ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་གསལ་བསྒྲགས་དངོས་སུ་བསྐྱངས་པའི་རྗེས་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དོན་ཚན་21པའི་ནང་ལོགས་ལ་གསལ་བའི་གི་སྲིད་སྐྱོང་དང་བཀའ་བློན་གྱི་འོས་ཆོས་ཞེས་པའི་གི་དོན་ཚན་ཁག་ཚང་མཁན་ཁག་ཅིག་མ་བརྒྱུད་དང་བླངས་ཐོག་ནས་སྲིད་སྐྱོང་གི་འོས་གཞི་ནང་ལོགས་ལ་དངོས་སུ་བཞེངས་ཡོད་པ་དང་། འདས་པའི་གཟའ་འཁོར་གཉིས་ཙམ་གྱི་གོང་ལ་ཡ་འདི་ག་རླུང་འཕྲིན་ཁང་ནས་འོས་གཞི་དེ་དག་ལ་སྲིད་སྐྱོང་གི་ལས་གནས་འདིའི་ཐོག་ལ་ཡ་བཞེངས་དགོས་དོན་དང་། ཨ་ནི་འོས་བསྡུའི་སྐབས་ལ་ཡ་ཨ་ནི་སོ་སོའི་གི་དྲིལ་བསྒྲགས་གཙོ་བོ་ག་རེ་ཡིན་མིན་འདིའི་སྐོར་ལ་ཡ་བཅར་འདྲི་ཞུས་པའི་ལས་རིམ་ཅིག་རྒྱང་སྲིང་ཞུས་ཡོད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་ཡ་མ་བརྒྱུད་དང་བླངས་ཐོག་ནས་བཞེངས་གནང་མཁན་ཧྥ་རན་སི་ནང་ལ་བཅའ་བཞུགས་རྭ་རྒྱ་བསྟན་འཛིན་ལགས་སུ་དེ་འབྲེལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་བྱེད་པ་ལྷན་རྒྱས་དང་དེ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཁམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་བོད་ཀྱི་སྲིད་སྐྱོང་གི་འོས་མི་རྭ་རྒྱ་བ་བསྟན་འཛིན་ཨ་མ་མ་ཏིག་ཅེ་ཡིན། ད་ང་བོད་ཀྱི་སྲིད་སྐྱོང་ལ་ཡར་ལངས་དགོས་པ་དེ་ལ་རྒྱུ་མཚན་ཆེན་པོ་གཅིག་གི་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་དང་པོ་དེ་ཨ་ནི་བོད་ཀྱི་སྲིད་སྐྱོང་གི་འོས་མི་ལ་ཡར་ལངས་པ་ཡིན་ན། གཞུང་གི་དཀྱིལ་འཁོར་གྱི་ནང་ལོགས་ལ་ལོ་མང་པོ་ཕྱག་ལས་གནང་ཚར་རྒྱུ་གི་ཉམས་མྱོང་ཡོད་རྒྱུ་དེ་འདྲའི་ཅིག་དགོས་ཀྱི་རེད་བསམ་པ་གི་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་དེ་བསམ་བྱས་ནས་དཔེ་དེ་ད་ང་ཚོ་དཔའ་འདྲ་བོ་ཞིམ་ནས་བསྡད་བསྡད་ཤག་དེ་འདྲའི་མ་ཡིན་པ་ང་ཚོ་གི་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་བོད་ཀྱི་སྲིད་སྐྱོང་གི་འོས་མི་ཅིག་ཡོད་རེད། འོས་ཆོས་ཅིག་ཡོད་རེད། འོས་ཆོས་དེ་ཚང་པ་ཡིན་ན་ཡར་ལངས་ཆོག་གི་རེད་ཟེར་གི་མེ་སེ་ཇི་ཅིག་རེད། འོ་དེ་ལ་བརྟེན་ནས་ཨ་ནི་མ་འོངས་པ་ལ་ཨ་ནི་བོད་ཀྱི་སྲིད་སྐྱོང་གི་འོས་མི་ལ་རྦད་དེ་ད་མི་བརྒྱ་ཕྲག་100་200བྱས་ནས་ཡར་ལངས་ཡོང་བ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་གཅིག་ཡིན། ད་གཉིས་པ་དེ་བོད་ཀྱི་སྲིད་སྐྱོང་དེ་ད་ལོ་གི་བོད་ཀྱི་སྲིད་སྐྱོང་དེ་དམིགས་བསལ་གྱི་སྲིད་སྐྱོང་ཅིག་རེད། དམིགས་བསལ་གྱི་སྲིད་སྐྱོང་དེ་ལ་ག་རེ་དགོས་ཀྱི་འདུག་ཟེར་ན། འཛམ་གླིང་གི་འགྱུར་འགྲོས་ལ་བརྟེན་ནས་ང་ཚོའི་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་ལེགས་བཅོས་བྱེད་ཐུབ་པའི་གི་སྙིང་སྟོབས་ཡོད་མཁན་ཅིག་དགོས་ཀྱི་འདུག་ག་རེ་ཟེར་ན། ད་ལྟའི་ཆ་ལ་ང་ཚོ་ཀོ་བིད་19འམ་ཏོག་དབྱིབས་ནད་དུག་ལ་བརྟེན་ནས་རྒྱ་མི་གི་གཞུང་དེ་དཔེ་དེ་ད་འཛམ་བུ་གླིང་གི་དགྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཚོགས་པ་ཡིན་ན་རེད། རྒྱལ་ཁབ་ཡིན་ན་རེད། མི་སྒེར་བ་ཡིན་ན་རེད། དགྲ་འདྲ་བོ་ཅིག་ཆགས་བསྡད་ཡོད་ཁ་ཐུག་ཅིག་རེད། གོ་སྐབས་འདི་འདྲའི་ཅིག་ང་ཚོ་ལ་ཧ་ཅང་གི་དཀོན་པོ་རེད། དཔེར་ན་ཨ་མེ་རི་ཀའི་ཁྲོམ་ཕུ་སྲིད་གཞུང་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་ལྟའི་རྒྱ་ནག་གི་གཞུང་དེ་རྒྱ་ནག་གི་ཁྲིམས་མཐུན་གྱི་མི་མང་གི་ངོ་ཚབ་མཚོན་པའི་གཞུང་དེ་མ་རེད་ཟེར་བསྒྲགས་ཀྱི་ཡོད་རེད་ལ། དེ་དང་དེ་མཚོན་པའི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། གཉིས་པ་དེ་ཨ་རིའི་གྲོས་ཚོགས་ཀྱི་ནང་ལོགས་ལ་བོད་རང་སྐྱོང་ལྗོངས་དེ་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ལབ་ནས་སྲིད་སྐྱོང་ལ་སྙན་ཞུ་ཕུལ་བསྡད་ཡག་གི་དེ་འདྲའི་གི་དུས་ཚོད་ཅིག་རེད། སྐབས་འདི་འདྲའི་ཅིག་ལ་ང་རང་ཚོའི་ངོས་ནས་ཡང་ཏག་ཏག་གྲ་སྒྲིག་ཅིག་མེད་པ་ཡིན་ན། ནམ་ཞིག་ང་ཚོ་རྦད་དེ་འགྱོད་པ་གི་ཀློང་ནས་གོམ་པ་སྤོ་ཡ་མེད་རྒྱུ་ཅིག་ཆགས་ཀྱི་རེད་བསམ་གྱི་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་ད་རེས་ཀྱི་སྲིད་སྐྱོང་དེ་ལ་ལེགས་བཅོས་བྱེད་ཐུབ་པ་གི་སྙིང་སྟོབས་ཡོད་པ། ལེགས་བཅོས་ནོར་འཁྲུལ་ཤོར་བ་ཡིན་ན་ནོར་འཁྲུལ་ངོས་ལེན་བྱེད་ཡག་གི་སྙིང་སྟོབས་ཡོད་པ། གལ་སྲིད་མ་འོངས་པ་ལ་ལས་ཀ་དེ་བྱེད་བཞིན་པའི་སྐབས་ལ་དངོས་གནས་འཇོན་གི་མི་འདུག་བསམ་ན་རྩ་དགོངས་བྱེད་ཡག་གི་སྙིང་སྟོབས་ཡོད་པ། དེ་འདི་འདྲའི་གི་མི་གཅིག་དགོས་ཀྱི་འདུག་མ་གཏོགས། ད་ག་ཅིག་ད་ང་ཚོ་དཔེ་ལྷག་བསམ་རྣམ་དག་བྱེད་ཀྱི་ཡིན། ད་ང་ཚོ་ལ་ཉམས་མྱོང་ཡོད་ཟེར་བསྡད་ཡག་གི་དུས་ཚོད་ཅིག་རྩ་བ་ཉིད་ནས་མ་རེད་ཤག་དེ་སོ་སོ་སོ་ལ་མགོ་སྐོར་བཏང་ཡ་རེད་ཤག་དེ་བསམ་གྱི་ཡོད་རེད། ད་དེ་ལ་སྤྱིར་བཏང་གི་རྩ་བའི་ཆ་ནས་གསུམ་འདྲ་བོ་ཅིག་རེད། ད་གསུམ་གྱི་ནང་ལོགས་ལ་བསྡུས་པ་ཅིག་བཞག་གི་ཡོད། ད་དབུ་མའི་ལམ་དང་རང་བཙན་གཉིས་ཟུང་འབྲེལ་བྱས་ནས་རྒྱལ་ཁབ་སླར་གསོ་བྱེད་རྒྱུ་དེ་རེད། དང་པོ་དེ་དེ་རེད། རང་བཙན་དེ་ཇི་ཙམ་གྱི་གལ་ཆེན་པོ་ཡིན་པ་དེ་ད་ད་ལྟ་ངས་སྐར་མ་ཁ་ཤས་ཅིག་གི་ནང་ལ་བཤད་ནས་རྫོགས་ཡ་མི་འདུག་དེ་ད་ད་ལྟ་སྒང་ལ་རོབ་ཙམ་ཞུས་པ་དེ་ག་ནི་རྣམ་པ་ཚོ་གི་ཕལ་ཆེར་མཁྱེན་མདོག་ཁ་པོ་རེད། གཉིས་པ་དེ་ད་ང་ཚོ་དེ་རེད། གོང་ས་མཆོག་བཞུགས་མེད་པ་ནང་བཞིན་གྱི་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་བ་དེ་རྦད་དེ་སྲ་མཁྲེགས་རང་བཞིན་གྱི་འབྲེལ་བ་ཅིག་བཟོ་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་འདི་ང་ཚོ་ཕུགས་རྒྱང་རིང་པོའི་བསམ་བློ་ཅིག་རེད། ད་ད་ལྟའི་ཆ་ལ་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་བ་དེ་ཧ་ལམ་གྱི་བརྒྱ་ཆ་གི་90འདྲ་བོ་ཅིག་དད་པ་དག་སྣང་དེ་འདྲ་ཅིག་རེད། དད་པ་དག་སྣང་མ་ཡིན་པའི་ང་རང་ཚོ་གི་བར་ལ་འབྲེལ་བ་ཅིག་ཚུགས་ཡ་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད། མི་དང་མི་གི་བར་གྱི་འབྲེལ་བ། ཚོགས་པ་དང་ཚོགས་པ་གི་བར་གྱི་འབྲེལ་བ་དེ་དད་པ་དག་སྣང་གཅིག་པུ་མ་རེད། དེ་ལས་གཞན་པའི་འབྲེལ་བ་མང་པོ་ཡོད་རེད། ང་རང་ལ་མཚོན་པ་ཡིན་ན་ད་ཕལ་ཆེར་ལོ་མང་པོའི་རིང་ལ་ནི་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་བ་གི་སྒང་ལ་ནི་སྒེར་གྱི་ལས་ཀ་འདྲ་བོ་ཅིག་བྱས་བསྡད་པ་ཡིན་ཙང་བྱས་བདེ་བོ་ཞིག་ཡོད་རེད། མི་མང་པོ་གིས་ང་ངོ་ཤེས་ཀྱི་ཡོད་རེད། མི་མང་པོ་གིས་ངའི་རྩོམ་ཀློག་གི་ཡོད་རེད། གཏམ་བཤད་ལ་ཉན་གྱི་ཡོད་རེད། ཨ་ནི་བོད་ཆོལ་ཁ་གསུམ་གྱི་བཤད་བསྡད་ཀྱི་སྐད་དེ་ངས་གོ་གི་ཡོད་རེད། ངས་ལབ་བསྡད་དེ་ཁོ་རང་ཚོས་ཕར་གོ་བསྡད་ཡོད་རེད། དེ་འདྲ་སོང་ཙང་འབྲེལ་ལམ་ཚུགས་ཡ་དེ་ཧ་ཅང་གི་སྟབས་བདེ་བོ་རེད། འདིའི་སྒང་ནས་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་བ་དེ་སྲ་མཁྲེགས་རང་བཞིན་ཅན་ཅིག་ལ་བསྒྱུར་དགོས་པ་དེ་ཁ་ཚ་དགོས་གཏུག་གི་གནད་དོན་ཅིག་རེད་བསམ་གྱི་ཡོད་རེད། ད་བསྒྲགས་གཏམ་ཟེར་ན་མི་འདུག་མཐའ་མ་དེ་རེད། ད་མཐའ་མ་དེ་ང་ཚོ་གར་ལྡང་གི་ཡོད་མ་རེད། ང་ཚོ་དམངས་གཙོ་ཡང་དག་པའི་ལམ་ཁ་ཅིག་ལ་འགྲོ་བསྡད་ཡོད་རེད་དེ། ད་ང་རང་ཚོ་ལ་ད་ལྟ་དཀའ་ངལ་ཅིག་ཡོད་པ་དེ་གཞུང་གི་ཁ་གཏད་ཚོགས་པ་ཡོད་མ་རེད། གཞུང་གི་ཁ་གཏད་ཚོགས་པ་མེད་དུས་ཙམ་པ་ལ་གཞུང་འཛིན་གྱི་ལས་ཀ་བྱེད་མཁན་དེ་ཚོ་གི་ཅིག་ལས་ཀ་ནོར་འཁྲུལ་ཤོར་དུས་ཙམ་པ་ལ་ད་ངོ་དེབ་འདྲ་བོ་དང་ད་འདྲའི་ཚགས་པར་འདྲ་བོ་སྒང་ལ་མི་གཅིག་གི་འོ་ད་ཅིག་ཅིག་ཅིག་འགྲིག་མ་སོང་ལབ་ཙམ་པ་ད་ཁོ་གཞུང་ལ་ཁ་བཏང་མཁན་རེད་ཤག་ཟེར་འོག་ལ་མཆན་འདྲ་མི་འདྲ་བྲིས་ནས་འགྲོ་བསྡད་ཡོད་ད། དྲ་འབུ་ཅིག་རེད་ཤག་ཟེར་འགྲོ་བསྡད་ཡོད་རེད། དེ་འདྲ་མ་ཡིན་པ་ང་ཚོའི་གཞུང་ལ་ཨ་ནི་ཁ་གཏད་བཅག་མཁན་གྱི་ཚོགས་པ་ཅིག་བཙུགས་ཐུབ་པ་ཡིན་ན། གཞུང་འཛིན་གྱི་མི་དེ་ཚོ་གིས་སོ་སོའི་མགོ་ལ་ཀེམ་ར་བཙུགས་པ་ནང་བཞིན་ལས་ཀ་གཟབ་གཟབ་ཅིག་བྱེད་ཀྱི་རེད། ལས་ཀ་གཟབ་གཟབ་བྱས་ནས་བྱས་ན་ང་ཚོ་ལས་ཀ་དཔེ་དེ་དཔེ་མི་སྲིད་ཀྱི་ལས་ཀ་ད་འཐུས་ཤོར་མ་འགྲོ་བ་དང་ལས་ཀ་སྤུས་དག་ཡོང་བ་སྒང་ལ་ཕན་ཐོགས་ཡོང་གི་རེད། བྱས་ཙང་ཨ་ནི་ང་ཚོ་གི་གཞུང་གི་ཨ་ནི་ད་ཁ་གཏད་ཚོགས་པ་ཅིག་བཙུགས་དགོས་དེ་ཁ་ཚ་དགོས་གཏུགས་དང་ཕུགས་རྒྱང་རིང་པོ་གི་བསམ་བློ་ཅིག་ཡིན་བསམ་གི་ཡོད། རྩ་བའི་ད་ལྟའི་ཆ་ལ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་མ་རྒྱུད་དང་བླངས་ཐོག་ནས་བཞེངས་གནང་མཁན་ལྔ་དངོས་སུ་ཐོན་ཟིན་པ་དང་། ཨ་ནི་ང་ཚོས་ཤེས་རྟོགས་བྱུང་ཡ་ལ་སང་ཉིན་དམངས་གཙོ་དུས་ཆེན་ཉིན་མོ་འདི་ལ་ཨ་རི་དོན་ཟུར་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྣམ་པ་གཉིས་སྲིད་སྐྱོང་གི་འོས་གཞིའི་ནང་ལོགས་ལ་བཞེངས་ཡ་གི་གསལ་བསྒྲགས་འདུག་སྤེལ་འཆར་འདུག།